རྣལ་འབྱོར་པ་རྣམས་ཀྱི་མཐུའི་ལས་བསམ་གྱིས་མི་ཁྱབ་པ་སྟེ། ཞི་གནས་དང་ལྷག་མཐོང་ཟུང་འཇུག་ཏུ་སྒོམ་མཁན་རྣམས་ཀྱི་སེམས་ཀྱི་ནུས་པ་དེ་སོ་སོའི་སྐྱེ་བོས་བསམ་ཐུབ་ཀྱི་མ་རེད་ཟེར་བ། རྣལ་འབྱོར་པ་ཐམས་ཅད་ཀྱི་མཐུའི་ལས་བསམ་གྱིས་མི་ཁྱབ་པ་སྟེ། ཞི་གནས་དང་ལྷག་མཐོང་གཉིས་དབྱེར་མེད་པར་སྒོམ་མཁན་རྣམས་ཀྱི་སེམས་ཀྱི་ནུས་པ་དེ་སོ་སོའི་སྐྱེ་བོའི་སེམས་ཀྱིས་བསམ་ཐུབ་ཀྱི་མ་རེད་ཟེར། དེ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱི་དབང་གིས་ལས་བསམ་གྱིས་མི་ཁྱབ་སྟེ། འདི་ལྟ་དེའི་བར་དུ་ཕྱིན། བྱང་ཆུབ་སེམས་དཔའ་རྣམས་ཀྱི་དབང་གིས་ལས་བསམ་གྱིས་མི་ཁྱབ་སྟེ། འདི་ལྟ་སྟེ་སྟེ། ས་བརྒྱད་པ་ལ་སོགས་པའི་བྱང་ཆུབ་སེམས་དཔའ་རྣམས་ཀྱི་ལས་ཀྱི་ནུས་པ་དེའང་སོ་སོའི་སྐྱེ་བོའི་བློ་གིས་བསམ་ཐུབ་ཀྱི་མ་རེད་ཟེར། དཔེར་ན་མཚན་གཞི་བཞག་ན་དབང་བཅུ་ལྟ་བུ་རེད། དབང་བཅུ་དེའི་སྐོར་ལ་ཡང་སོ་སོའི་སྐྱེ་བོས་བསམ་བློ་བཏང་ཐུབ་ཀྱི་མ་རེད་ཟེར། ད་མདོར་ན་བྱང་ཆུབ་སེམས་དཔའ་རྣམས་ཀྱི་ལས་ཀྱི་དབང་གིས་ལས་བསམ་གྱིས་མི་ཁྱབ་སྟེ། འདི་ལྟ་སྟེ་བར་དུ་མཉམ་དུ་འདི་ལྟ་སྟེ། འདི་ལྟ་སྟེ་སྟེ། ས་བརྒྱད་པ་ལ་སོགས་པའི་བྱང་ཆུབ་སེམས་དཔའ་རྣམས་ཀྱི་ལས་ཀྱི་ནུས་པའི་སྐོར་དེ་ཡང་སོ་སོའི་སྐྱེ་བོ་གིས་བསམ་ཐུབ་ཀྱི་མ་རེད། དཔེར་ན་ས་བརྒྱད་པ་ལ་མཚན་གཞི་དབང་བཅུ་ལྟ་བུ་ཡོད་རེད། དབང་བཅུའི་སྐོར་ལ་ཡང་ང་ཚོས་བསམ་བློ་བཏང་ཐུབ་ཀྱི་མ་རེད་ཟེར། འོ་ན་དབང་བཅུ་དེ་ག་རེ་རེད་ཟེར་ན་འདི་རེད། ཚེ་ལ་དབང་བ་དང་ཟེར་གཅིག་རེད། ཚེ་ལ་དབང་བ་དང་སྟེ། ཚེ་ག་ཚོད་བཞུགས་འདོད་ན་ཡང་བཞུགས་ཐུབ་མཁན། ཚེ་ལ་དབང་བ་ཟེར་བ་རེད། ད་འདིའི་སྐོར་ལ་ཡང་ང་ཚོས་བསམ་བློ་བཏང་ཐུབ་ཀྱི་མ་རེད་ཟེར་བ། སེམས་ལ་དབང་བ་དང་སྟེ། ཏིང་ངེ་འཛིན་ག་འདྲ་ཞིག་སྒོམ་འདོད་ན་ཡང་སྒོམ་ཐུབ་མཁན་ཟེར་བ་རེད། འདིའི་སྐོར་ལ་ཡང་ང་ཚོ་བསམ་བཏང་ཐུབ་ཀྱི་མ་རེད་ཟེར་བ་རེད། ཡོ་བྱད་ལ་དབང་བ་སྟེ། དགོས་མཁོ་ཡོད་པ་ཡིན་ན། ཅ་ལག་གི་ཆར་ཕབ་ཐུབ་ཀྱི་རེད་ཟེར་བ་རེད། ཕབ་ཐུབ་ཀྱི་རེད་ཟེར་བ་རེད། ཡོ་བྱད་ལ་དབང་བ། ལས་ལ་དབང་བ་ཟེར་ན། ལས་ཀྱི་འབྲས་བུ་དེ་ཁམས་ག་བ་ལ་སྨིན་བཅུག་སྙིང་བྲོ་གི་ཡོད་ན་ཡང་ཁམས་དེ་ག་རང་དུ་སྨིན་བཅུག་ཐུབ་ཀྱི་རེད་ཟེར་བ་རེད། དངོས་གནས་ཀྱི་ང་རང་ཚོ་འདྲ་བོ་ཡིན་ན། འདོད་ཁམས་སུ་སྐྱེས་པའི་ལས་བསགས་ཡོད་ན་འདོད་ཁམས་རང་ལ་འབྲས་བུ་སྨིན་དགོས་རེད་མ་གཏོགས་གཟུགས་ཁམས་དང་གཟུགས་མེད་ལ་སྨིན་ཐུབ་པའི་སྐོར་ཡོད་མ་རེད། ད་ཁོང་ཚོ་དེ་ནས་ག་སོ་རེད། ལས་ལ་དབང་བཟོ་བ་ཡིན་དུས། འདོད་ཁམས་སུ་སྐྱེ་བ་ལེན་པའི་ལས་ཀྱི་བསགས་ཡིན་ན་ཡང་ལས་ཀྱི་འབྲས་བུ་གཟུགས་ཁམས་ལ་སྨིན་བཅུག་ཐུབ་པ་ལྟ་བུ་རེད། དེ་འདྲ་ལ་ཟེར་དགོས་པ་རེད། བྱས་ཙང་ལས་ལ་དབང་བ་དང་སྟེ། ལས་ཀྱི་འབྲས་བུ་དེ་ཁམས་ག་བ་ལ་སྨིན་བཅུག་སྙིང་བྲོ་གི་ཡོད་ན་ཡང་། ཁམས་ད་ག་རང་དུ་སྨིན་པར་བྱེད་ཐུབ་མཁན་ལ་ལས་ལ་དབང་བ་ཟེར་བ་འདི་ཡང་ང་ཚོས་བསམ་བློ་བཏང་ཐུབ་མ་རེད་ཟེར། འདིའི་སྐོར་ལ། སྐྱེ་བ་ལ་དབང་བ་དང་སྟེ། སྐྱེ་བ་ས་ཆ་ག་འདྲ་ཞིག་ལ་ལེན་སྙིང་བྲོ་ན་ཡང་། ད་ག་རང་དུ་ལེན་ཐུབ་མཁན་དེ་ལ་སྐྱེ་བ་ལ་དབང་བ་ཟེར་བ། འདིའི་སྐོར་ལ་ང་ཚོས་བསམ་བློ་བཏང་ཐུབ་མ་རེད་ཟེར། མོས་པ་ལ་དབང་བ་དང་སྟེ། གསེར་ལྟ་བུ་ས་ལ་འགྱུར་སྙིང་བྲོ་ན་ས་ལ། གསེར་ལྟ་བུ་ས་ལ་འགྱུར་སྙིང་བྲོ་ན་ས་ལ་འགྱུར་ཐུབ་པ་རེད། ལྕགས་ལྟ་བུ་གསེར་ལ་འགྱུར་སྙིང་འགྱུར་ཡས་ཀྱི་འདོད་པ་ཡིན་ན་ནི། དེ་ནས་ད་གསེར་ལ་འགྱུར་འགྲོ་གི་ཡོད། བྱས་ཙང་གང་དུ་འགྱུར་བར་འདོད་ཀྱང་དེ་ག་རང་དུ་འགྱུར་བར་བྱེད་ཐུབ་མཁན་དེ་མོས་པ་ལ་དབང་བ་རེད། འདིའི་སྐོར་ལ་ང་ཚོས་བསམ་ཐུབ་མ་རེད་ཟེར། སྨོན་ལམ་ལ་དབང་བ་དང་སྟེ། སྨོན་ལམ་བཏབ་པ་རྣམས་ཀྱི་ནང་ནས་སྨོན་ལམ་དང་པོ་དེ་ཆ་ཚང་འགྲུབ་པ་རེད། འདིའི་སྐོར་ལ་ཡང་ང་ཚོ་བསམ་བཏང་ཐུབ་མ་རེད། རྫུ་འཕྲུལ་ལ་དབང་བ་དང་སྟེ། རྫུ་འཕྲུལ་ཚང་མ་སྟོན་ཐུབ་མཁན་ལ་ཟེར། རྫུ་འཕྲུལ་ལ་དབང་བ་དང་སྟེ་རྫུ་འཕྲུལ་ཚང་མ་སྟོན་ཐུབ་མཁན། ཨ་ནི་འདིའི་སྐོར་ལ་ང་ཚོ་བསམ་ཐུབ་མ་རེད་ཟེར། ཡེ་ཤེས་ལ་དབང་བ་ཟེར་ན་སོ་སོ་ཡང་དག་པའི་རིག་པ་བཞིའི་ཡོན་ཏན་ཡོད་པ་ལ་ཟེར་གི་རེད། ཨ་ནི་དཔེར་ན་ཁ་སང་མང་པོ་ཕྱིན་ཚར། སོ་སོ་ཡང་དག་པའི་རིག་པ་བཞི་དུས་ཆོས་སོ་སོར་ཡང་དག་པའི་རིག་པ་ཟེར་ན། མཚན་གཞི་ཚང་མ་མཁྱེན་མཁན། དོན་སོ་སོ་ཡང་དག་རིག་པ་ཟེར་ན་མཚན་ཉིད་ཚང་མ་མཁྱེན་མཁན། ངེས་ཚིག་སོ་སོ་ཡང་དག་པར་རིག་པ་ཟེར་ན་སྒྲ་བཤད་ཚང་མ་མཁྱེན་མཁན། སྤོབས་པ་སོ་སོ་ཡང་དག་རིག་པ་ཟེར་ན་ཆོས་ག་རེ་བཤད་དགོས་ན་ཡང་ཐོགས་པ་མེད་པར་བཤད་ཐུབ་མཁན་དེ་ལ་ཟེར་གྱི་རེད། དེ་ཚོའི་སྐོར་ལ་ཡང་ང་ཚོས་བསམ་བློ་བཏང་ཐུབ་ཀྱི་མ་རེད་ཟེར་བ་རེད། དེ་མང་པོ་ཕྱིན་ཚར། དེ་སོ་སོ་ཡང་དག་པར་རིག་པ་བཞིའི་ཡོན་ཏན་དེ་ཚོ་རེད། མདོར་ན། ད་ཡེ་ཤེས་ལ་དབང་བ་ཟེར་ན། སོ་སོ་ཡང་དག་པར་རིག་པ་བཞིའི་ཡོན་ཏན་དེ་ཚོ་ལ་ཟེར་གྱི་རེད། འདིའི་སྐོར་ལ་ང་ཚོ་བསམ་བློ་བཏང་ཐུབ་ཀྱི་མ་རེད་ཟེར་བ་རེད། དཔེར་ན། ཆོས་སོ་སོར་ཡང་དག་པར་རིག་པ་ཟེར་ན། མཚན་གཞི་ག་ཚོད་ཡོད་ནའང་ཚང་མ་མཁྱེན་མཁན་ཟེར་བ་རེད། དོན་སོ་སོར་ཡང་དག་པར་རིག་པ་ཟེར་ན། མཚན་ཉིད་ག་ཚོད་ཡོད་ན་ཡང་ཚང་མ་མཁྱེན་མཁན་ཟེར་བ་རེད། ངེས་ཚིག་སོ་སོ་ཡང་དག་པར་རིག་པ་ཟེར་ན་སྒྲ་བཤད་རེད། ཤེས་བྱ་དཔེར་ན་ཐམས་ཅད་མཁྱེན་པ་ཟེར་ན་ཤེས་བྱ་ཐམས་ཅད་མཁྱེན་པས་ན་ཨ་ནི། ཐམས་ཅད་མཁྱེན་པ་ཟེར་བ་ལྟ་བུ་དེ་ལ་སྒྲ་བཤད་རེད་བ། སྒྲ་བཤད་ག་ཚོད་ཡོད་ན་ཡང་དེ་ཚོ་ཚང་མ་མཁྱེན་མཁན། སྤོབས་པ་སོ་སོ་ཡང་དག་རིག་པ་ཟེར་ན་ཆོས་ག་རེ་བཤད་དགོས་ན་ཡང་ཚང་མ་ཐོགས་པ་མེད་པར་བཤད་ཐུབ་མཁན་ལ་ཟེར་གྱི་རེད། དེ་ཚོ་ཡོད་རེད་ཟེར་བ་རེད། ད་དེ་ནས་དེའི་རྗེས་ལ་ག་རེ། ཆོས་ལ་དབང་བ་སོགས་མ། དེ་ད་འདྲ་དེ་མ་རེད། སྤོབས་པ་སོ་སོ་ཡང་དག་རིག་པ་ཟེར་ན་ག་རེ་བཤད་ག་རེ་སྐོར་བཤད་དགོས་ཡོད་པ་ཡིན་ན་ཡང་ཐོགས་པ་མེད་པར་བཤད་ཐུབ་མཁན། མཚན་ཉིད་ཀྱི་སྐོར་བཤད་དགོས་ན་ཡང་རེད། མཚན་གཞིའི་སྐོར་བཤད་དགོས་ན་ཡང་རེད། སྒྲ་བཤད་སྐོར་བཤད་དགོས་ན་ཡང་རེད། ག་རེ་བཤད་དགོས་ན་ཡང་ཐོགས་པ་མེད་པར་བཤད་ཐུབ་མཁན་དེ་ལ་སྤོབས་པ་སོ་སོ་ཡང་དག་རིག་པ་ཟེར་གྱི་རེད་ཟེར་བ། ད་ལྟ་ཆོས་ལ་དབང་བ་ཟེར་དེ་ཁ་ཁ་རེད། ཆོས་ལ་དབང་བ་ཟེར་དེ་ག་རེ། དེ་ཆོས་ལ་དབང་བ་ཟེར་དུས་འདི་རེད་བ། ཆོས་ག་འདྲ་ཅིག་གསུང་དགོས་བྱུང་ན་ཡང་ཚང་མ་གསུང་ཐུབ་མཁན་ལ་ཟེར་གྱི་རེད། ད་དཔེར་ན་ས་བརྒྱད་པ་ཡན་ཆད་ཀྱི་བྱང་ཆུབ་སེམས་དཔའ་དེ་ཚོ་གིས་ཆོས་ག་འདྲ་ཞིག་གསུང་དགོས་བྱུང་ན་ཡང་ཚང་མ་གསུང་ཐུབ་མཁན་དེ་ལ་ཆོས་ལ་དབང་བ་ཟེར་བ་རེད། འདིའི་སྐོར་ལ་ཡང་ང་ཚོ་བསམ་བློ་བཏང་ཐུབ་ཀྱི་མ་རེད་ཟེར་བ་རེད། དེ་ནས་ད་དེ་ཚང་མ་ལས་དང་འབྲེལ་ནས་བྱུང་། ད་ང་ཚོས་ལས་ཟེར་གྱི་རེད། ཁོ་ཚོས་མཛད་པ་ཟེར་གྱི་རེད་བ། ག་འདྲ་རེད། ཨ་ནི་སངས་རྒྱས་ཐམས་ཅད་ཀྱིས་སངས་རྒྱས་ཀྱི་མཛད་པ་སྒྲུབ་པའི་ཕྱིར་ཕྲིན་ལས་བསམ་གྱིས་མི་ཁྱབ་པ་སྟེ། བསྡོམས་ནས་ད་ག་ནང་བཞིན་སངས་རྒྱས་ཀྱི་སྐུ་དང་མཛད་པ་ཕྲིན་ལས་དེ་ཚོ་ང་ཚོ་ལ་ང་ཚོས་བསམ་བློ་བཏང་ཐུབ་ཀྱི་མ་རེད་ཟེར་བ་རེད། ཅེས་སངས་རྒྱས་ཐམས་ཅད་ཀྱིས་སངས་རྒྱས་ཀྱི་མཛད་པ་སྒྲུབ་པའི་ཕྱིར་ཕྲིན་ལས་བསམ་གྱིས་མི་ཁྱབ་པ་སྟེ། སངས་རྒྱས་ཀྱི་སྐུ་དང་སངས་རྒྱས་ཀྱི་ཕྲིན་ལས་དེ་ཚོ་ཡང་ང་ཚོས་བསམ་བློ་བཏང་ཐུབ་ཀྱི་མ་རེད་ཟེར་བ་རེད། འོ་ད་འདི་བར་བཤད་པ། ད་ཐ་མ་ཐ་མ་ཨ་ནི་ཀུན་འབྱུང་བདེན་པ་བསྡུས་ནས་བཤད་དགོས་རེད་བ། དེ་དག་མདོར་བསྡུ་ན་ཀུན་འབྱུང་བདེན་པའི་མཚན་ཉིད་རྣམ་པ་བཞིར་རིག་པར་བྱ་སྟེ། མདོར་བསྡུ་ན་ཀུན་འབྱུང་བདེན་པའི་མཚན་ཉིད་འོག་ནས་འབྱུང་བ་བཞི་པོ་དེ་ཡིན་པར་ཤེས་དགོས་རེད་ཟེར་བ་རེད། དེ་དག་མདོར་བསྡུ་ན་ཀུན་འབྱུང་བདེན་པའི་མཚན་ཉིད་རྣམ་པ་བཞིར་རིག་པར་བྱ་སྟེ། མདོར་བསྡུ་ན། ཨ་ནི་སྡུག་བསྔལ་ལ་སོགས་ཀུན་འབྱུང་བདེན་པའི་མཚན་ཉིད་དེ་འོག་ནས་འབྱུང་བ་བཞི་པོ་དེ་ཡིན་པར་ང་རང་ཚོ་ཤེས་དགོས་པ་ཡིན་ཟེར་བ་རེད། ད་བཞི་པོ་དེ་ག་རེ་ཡིན་ཟེར་ན། རྒྱུའི་མཚན་ཉིད་དང་། རྒྱུའི་མཚན་ཉིད་དང་། ཀུན་འབྱུང་བའི་མཚན་ཉིད་དང་། རབ་ཏུ་སྐྱེ་བའི་མཚན་ཉིད། སྐྱེ་བའི་མཚན་ཉིད་དོ་སྟེ་ཟེར་བ་རེད། རྒྱུ་དང་གཅིག་ཀུན་འབྱུང་དང་གཉིས། རབ་སྐྱེ་དང་གསུམ། རྐྱེན་བཞི་པོ་དེ་ཨ་ནི་སྡུག་བསྔལ་བདེན་པའི་མཚན་ཉིད། ཀུན་འབྱུང་བདེན་པའི་མཚན་ཉིད་བཞི་པོ་དེ་རེད་ཟེར་བ་རེད། རྒྱུའི་མཚན་ཉིད་ཟེར་ན་རྒྱུ་རེད། རྒྱུ་ཀུན་འབྱུང་རབ་སྐྱེ་རྣམ་པ་བཞི་ཟེར་ཏེ། རྒྱུའི་མཚན་ཉིད། ཀུན་འབྱུང་བའི་ཀུན་འབྱུང་རེད། རབ་ཏུ་སྐྱེ་བའི་རབ་སྐྱེ་རེད། རྐྱེན་ཟེར་རྐྱེན་རེད། མདོར་ན་རྒྱུའི་མཚན་ཉིད་དང་ཀུན་ཏུ་སྤྱོད་པའི་མཚན་ཉིད་དང་རབ་ཏུ་སྐྱེ་བའི་མཚན་ཉིད། རྐྱེན་གྱི་མཚན་ཉིད་དུ་སྟེ། རྒྱུ་དང་གཅིག་ཀུན་འབྱུང་དང་གཉིས། རབ་སྐྱེ་དང་གསུམ། རྐྱེན་བཞི་པོ་དེ། དེ་ནི་ཀུན་འབྱུང་བདེན་པའི་མཚན་ཉིད་ཡིན་ནོ་ཟེར་བ་རེད། ཨ་ནི། རྒྱུ་ཟེར་ན་ག་འདྲ་རེད། ཀུན་འབྱུང་ཟེར་ན་ག་འདྲ་རེད། རབ་སྐྱེ་ཟེར་ན་ག་འདྲ་རེད། རྐྱེན་ཟེར་ན་ག་འདྲ་རེད་ཟེར་དུས་རིམ་པ་བཞིན་འགྲེལ་བ་བརྒྱབ་པ་རེད། ད་རྒྱུའི་མཚན་ཉིད་གང་ཞེ་ན་སྟེ། ཀུན་འབྱུང་བདེན་པའི་མཚན་ཉིད་ལ་བཞི་ཡོད་པའི་ནང་ན་རྒྱུ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བ་རེད། ཨ་ནི་ལན་ལ། ཡང་སྲིད་པའི་བག་ཆགས་འཇོག་པའི་བྱེད་རྒྱུ་ཡིན་པའི་ཕྱིར་རྒྱུའི་མཚན་ཉིད་དུ་རིག་པར་བྱའོ་སྟེ། སྐྱེ་བ་ཕྱི་མ་ལ་སྐྱེ་བ་ལེན་བྱེད་ཀྱི་རྒྱུ་བག་ཆགས་བཞག་མཁན་དེ་ལ་དེ་ནས་རྒྱུ་ཟེར་གྱི་རེད་ཟེར་གྱི་རེད། ད་རྒྱུའི་མཚན་ཉིད་གང་ཞེ་ན་སྟེ། ཀུན་འབྱུང་བདེན་པའི་ལ་མཚན་ཉིད་བཞི་ཡོད་པའི་ནང་ནས་རྒྱུ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད། རྒྱུ་གི་མཚན་ཉིད་དེ་ག་རེ་རེད་ཟེར་བ་རེད། ཨ་ནི་ལན་ལ། ཡང་སྲིད་པའི་བག་ཆགས་འཇོག་པའི་བྱེད་རྒྱུ་ཡིན་པའི་ཕྱིར་རྒྱུའི་མཚན་ཉིད་དུ་རིག་པར་བྱའོ་སྟེ། སྐྱེ་བ་ཕྱི་མ་ལ་སྐྱེ་བ་ལེན་བྱེད་ཀྱི་སྐྱེ་བ་ལེན་བྱེད་རྒྱུ་བག་ཆགས་བཞག་མཁན་དེ་ལ་དེ་ནི་རྒྱུ་ཟེར་གི་རེད་ཟེར་རྒྱུ། དེ་ནས་ཀུན་འབྱུང་བའི་མཚན་ཉིད་གང་ཞེ་ན་སྟེ། ཀུན་འབྱུང་བདེན་པའི་མཚན་ཉིད་གཉིས་པ། ཀུན་འབྱུང་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད། ཀུན་འབྱུང་གི་མཚན་ཉིད་དེ་ག་འདྲ་ཅིག་རེད་ཟེར་ནས་སྐད་ཆ་དྲིས་བྱུང་ན། ཨ་ནི་དེའི་ལན་ལ། སེམས་ཅན་བག་ཆགས་བསགས་པ་དེ་དང་དེ་དག་སེམས་ཅན་གྱི་རིགས་དེ་དང་དེར་ཀུན་འབྱུང་བའི་བྱེད་རྒྱུ་ཡིན་པའི་ཕྱིར། ཀུན་འབྱུང་བའི་མཚན་ཉིད་དུ་རིག་པར་བྱའོ་སྟེ་ཟེར་བ་བསྡོམས་ནས་ཏེ། ལས་ཀྱི་བག་ཆགས་འདྲ་འདྲ་བསགས་པའི་སེམས་ཅན་རྣམས་སྐྱེ་བ་ཕྱི་མ་ལ་འགྲོ་བ་རིགས་གཅིག་ཡིན་མཁན་དུ་སྐྱེ་བའི་རྒྱུ་ལ་ཨ་ནི་ཀུན་འབྱུང་ཟེར་གི་རེད་ཟེར་བ་རེད། དཔེར་ན་ང་རང་ཚོ་འདྲ་བོ་ར་སྔོན་མ་ང་ཚོ་ད་ལྟ་ང་ཚོ་མིའི་རིགས་གཅིག་ལ་སྐྱེས་ཡོད་རེད་བ། ང་ཚོ་ཚང་མ་མིའི་རིགས་གཅིག་ལ་སྐྱེས་པ་རེད། དེ་ནི་དེ་སྔོན་མ་ལས་ཀྱི་བག་ཆགས་འདྲ་འདྲ་བསགས་དུས་ང་ཚོ་མིའི་རིགས་གཅིག་ལ་སྐྱེས་སོང་བ་རེད། ཨ་ནི་མིའི་རིགས་གཅིག་ལ་མིའི་རིགས་གཅིག་ཡིན་མཁན་གྱི་སྐྱེ་བ་ལེན་པའི་རྒྱུ་ལ་ཀུན་འབྱུང་ཟེར་གི་རེད་ཟེར། དེ་ག་རེ་སྦྱར་ན་འགྲིག་གི་རེད། ད་མདོར་ན་སེམས་ཅན་བག་ཆགས་བསགས་པ་དེ་དང་དེ་དག་སེམས་ཅན་གྱི་རིགས་དང་རིགས་དེ་དང་དེར་ཀུན་འབྱུང་བའི་རྒྱུ་ཡིན་པའི་ཕྱིར་ཀུན་འབྱུང་བའི་མཚན་ཉིད་དུ་རིག་པར་བྱའོ་སྟེ། སྐྱེ་བ་སྔོན་མ་ལ་ལས་ཀྱི་བག་ཆགས་འདྲ་འདྲ་བསགས་པའི་སེམས་ཅན་རྣམས་སྐྱེ་བ་ཕྱི་མ་ལ་འགྲོ་བ་རིགས་གཅིག་ཡིན་མཁན་དུ་སྐྱེ་བའི་རྒྱུ་ལ་ཨ་ནི་ཀུན་འབྱུང་ཟེར་གི་རེད་ཟེར་བ་རེད། ད་ལྟ་ད་མདོར་ན་ང་ཚོ་ཚང་མ་མིའི་རིགས་གཅིག་ཏུ་སྐྱེ་བ་རེད་བ། འདི་རྒྱུ་དེ་དེའི་རྒྱུ་ལ་ཀུན་འབྱུང་ཟེར་གི་རེད་ཟེར། ད་ང་ཚོ་དཔེར་ན་དུད་འགྲོ་ཚང་མ་དུད་འགྲོའི་རིགས་གཅིག་ཏུ་སྐྱེས་པ་རེད་བ། དེའི་རྒྱུ་ལ་ཀུན་འབྱུང་། དེ་ནས་བྱ་འདྲ་བོ་ཡིན་ན་བྱ་ཐམས་ཅད་བྱ་ཡི་རིགས་གཅིག་རེད། བྱ་ཡི་རིགས་གཅིག་ཏུ་སྐྱེ་མཁན་རྒྱུ་དེ་ལ་ཨ་ནི་དེ་ག་སོ་རེད། ཀུན་འབྱུང་ཟེར་གི་རེད་ཟེར་གོ། དེ་གཅིག་དང་གཅིག་པ་རེད་ད། དེ་ནས་རབ་ཏུ་སྐྱེ་བའི་མཚན་ཉིད་གང་ཞེ་ན་སྟེ། ཀུན་འབྱུང་བདེན་པའི་མཚན་ཉིད་གསུམ་པ། རབ་སྐྱེ་ཟེར་བའི་དོན་དག་ག་རེ། རབ་སྐྱེ་ཟེར་བའི་མཚན་ཉིད་ག་རེ་ཟེར་བ་ཡིན་ན་ཟེར་བ་རེད། ཨ་ནི་སོ་སོར་རང་དང་རྣམ་པ་དང་མཆོག་ཏུ་འབྱུང་བའི་བྱེད་རྒྱུ་ཡིན་པའི་ཕྱིར་རབ་ཏུ་སྐྱེ་བའི་མཚན་ཉིད་དུ་སྟེ། འགྲོ་བ་རིགས་གཅིག་པ་རྣམས་ཀྱང་ནང་གསེས་བཟོ་ལྟ་མ་འདྲ་བ་མ་འདྲ་བ་འབྱུང་བར་བྱེད་མཁན་གྱི་རྒྱུ་ལ་ཨ་ནི་རབ་སྐྱེ་ཟེར་གྱི་རེད་ཟེར། དཔེར་ན་ང་ཚོ་མིའི་རིགས་གཅིག་ཡིན་ན་ཡང་མི་རེ་རེ་རེ་ལ་བཟོ་ལྟ་རེ་རེ་རེ་ཡོད། མི་རེ་རེར་བཟོ་ལྟ་རེ་རེ་འབྱུང་བར་བྱེད་མཁན་རྒྱུ་དེ་ལ་རབ་སྐྱེ་ཟེར་གྱི་རེད་ཟེར། ད་ལྟ་ང་ཚོ་མིའི་རིགས་གཅིག་ཏུ་སྐྱེས་པའི་རྒྱུ་དེ་ལ་ཀུན་འབྱུང་ཟེར་གྱི་རེད་བ། བྱ་ཡི་རིགས་གཅིག་ཏུ་སྐྱེས་པའི་རྒྱུ་དེ་ལ་ཨ་ནི་ཀུན་འབྱུང་ཟེར་གྱི་རེད། ད་ཡིན་ན་བྱ་ཡིན་ན་ཡང་བྱ་ཡི་རིགས་གཅིག་ཡིན་ན་ཡང་རེ་རེ་བཞིན་དུ་བཟོ་ལྟ་མ་འདྲ་བ། མིའི་རིགས་གཅིག་ཡིན་ན་ཡང་རེ་རེ་བཞིན་དུ་བཟོ་ལྟ་མ་འདྲ་བ་དེ་ཚོ་འབྱུང་བའི་རྒྱུ་དེ་ལ་རབ་སྐྱེ་ཟེར་གྱི་རེད་ཟེར་བ་བྱས་ཙང་། སོ་སོར་རང་དང་རྣམ་པ་དང་མཆོག་ཏུ་འབྱུང་བའི་བྱེད་རྒྱུ་ཡིན་པའི་ཕྱིར་རབ་ཏུ་སྐྱེ་བའི་མཚན་ཉིད་དུ་བལྟ་བ་སྟེ། འགྲོ་བ་རིགས་གཅིག་པ་རྣམས་ཀྱང་བཟོ་ལྟ་མ་འདྲ་བ་མ་འདྲ་བ་འབྱུང་བར་བྱེད་མཁན་གྱི་རྒྱུ་ལ་རབ་སྐྱེ་ཟེར་གྱི་རེད་ཟེར་བ། དེ་ནས་ད་བཞི་པ་དེར་རྐྱེན་གྱི་མཚན་ཉིད་གང་ཞེ་ན་སྟེ། ཀུན་འབྱུང་བདེན་པའི་མཚན་ཉིད་བཞི་པ། རྐྱེན་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད། རྐྱེན་གྱི་མཚན་ཉིད་ག་འདྲ་རེད་ལབ་རེད། ཨ་ནི་དེ་ལ་གཞན་དང་གཞན་ཐོབ་པ་དང་འདའ་བའི་བྱེད་རྒྱུ་ཡིན་པའི་ཕྱིར་རྐྱེན་གྱི་མཚན་ཉིད་དུ་རིག་པར་བྱའོ་སྟེ། ག་སོ། ལུས་མ་ཐོབ་པ་ཐོབ་པར་བྱེད་མཁན། ལུས་ཐོབ་པ་ན་གཡུག་བཅུག་མཁན་གྱི་རྒྱུ་ལ་ཨ་ནི་རྐྱེན་ཟེར་གྱི་རེད་ཟེར་བ། ད་སྔར་ལུས་མ་ཐོབ་པ་རྣམས་གསར་དུ་ཐོབ་པར་བྱེད་མཁན་དང་། ལུས་ཐོབ་ཚར་བ་རྣམས་གཡུག་བཅུག་མཁན་གྱི་རྒྱུ་ལ་དེ་ནི་རྐྱེན་ཟེར་གྱི་རེད་ཟེར་བ་རེད། ད་འདི་ངེས་པར་དུ་ད་ཀུན་འབྱུང་བདེན་པའི་གོང་དུ་བཤད་པ་ཐམས་ཅད་མ་གཏོགས་འདི་བཞི་དེ་ཧ་གོ་ན་ཀུན་འབྱུང་བདེན་པ་ཧ་གོ་འགྲོ་གི་རེད། དཔེར་ན་ད་རྒྱུ་ཀུན་འབྱུང་རབ་སྐྱེ་རྐྱེན་བཞི་ཟེར་ནམ་རྒྱུན་ཡོངས་གྲགས་རེད། ད་འདི་ཆོས་སྐད་དུ་ཡོངས་གྲགས་རེད་བ། རྒྱུ་ཟེར་ན་ག་འདྲ་ཅིག་ཟེར་རེད་ཟེར་དུས་ད་ཨ་ནི་སྐྱེ་བ་ཕྱི་མ་ལ་སྐྱེ་བ་ལེན་བྱེད་ཀྱི་རྒྱུ་བག་ཆགས་བཞག་མཁན་དེ་ལ། དེ་ནས་ཀུན་འབྱུང་ཟེར་ན་ ལས། ཚེ་འདིར་ལས་ཀྱི་བག་ཆགས་འདྲ་འདྲ་སད་པའི་སེམས་ཅན་རྣམས། སྐྱེ་བ་ཕྱི་མ་ལ་འགྲོ་བ་རིགས་གཅིག་ཡིན་མཁན་དུ་སྐྱེ་བའི་རྒྱུ་ལ་ཀུན་འབྱུང་། འགྲོ་བ་རིགས་གཅིག་པ་རྣམས་ཀྱང་ནང་གསེས་བཟོ་ལྟ་མ་འདྲ་བ་མ་འདྲ་བ་འབྱུང་བར་བྱེད་མཁན་གྱི་རྒྱུ་ལ་རབ་སྐྱེ། དེ་ནི་ལུས་སྔར་མ་ཐོབ་པ་རྣམས་གསར་དུ་ཐོབ་པར་བྱེད། ཐོབ་ཚར་བ་རྣམས་གཡུག་བཅུག་མཁན་གྱི་རྒྱུ་ལ་ཨ་ནི་རྐྱེན་ཟེར་གྱི་རེད་ཟེར་བ་རེད། འོ་འདི་བར་དུ་བདེན་པ་བཞི་ཡོད་པའི་ནང་ནས་ཨ་ནི་ཀུན་འབྱུང་བདེན་པ་ཚར་བ་རེད། བམ་པོ་བཞི་པ། འགོག་པའི་བདེན་པ་གང་ཞེ་ན། ད་བདེན་པ་བཞི་འགོག་པའི་བདེན་པ་གང་ཞེ་ན། ཨ་ནི་འགོག་བདེན་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད། འགོག་བདེན་གྱི་མཚན་ཉིད་ག་འདྲ་རེད་ལབ་པ་རེད། དྲི་བ་བཏང་བ་རེད་བ། དེ་ལ་ལན། ད་འདི་ལ་མདོར་བསྟན་རྒྱས་བཤད་གཉིས་ཡོད་རེད། མདོར་བསྟན་པ་རེད་ད། མཚན་ཉིད་དང་ཟབ་པ་དང་བརྡ་དང་དོན་དམ་པ་དང་ཡོངས་སུ་མ་རྫོགས། ཡོངས་སུ་རྫོགས་པ་དང་རྐྱེན་མེད་པ་དང་རྒྱན་དང་བཅས་པ་དང་ལྷག་མ་དང་བཅས་པ་ལྷག་མ་ཁྱད་པར་འཕགས་པ་རྣམ་གྲངས་ཀྱིས་ཀྱང་འགོག་པའི་བདེན་པར་རིག་པར་བྱའོ་བར་དུ་དོན་ཚན་12བྱུང་བ་རེད། རིག་པར་བྱའོ་སྟེ། མདོར་ན་མགོ་མཚན་ཉིད་ནས་བཟུང་ནས་མཇུག་རྣམ་གྲངས་ཀྱི་མིང་གི་རྣམ་གྲངས་ཀྱི་བར་དུ་དོན་ཚན་12བཤད་པ་དེའི་སྒོ་ནས་འགོག་བདེན་ཟེར་མཁན་དེ་རང་གིས་ཧ་གོ་ཐུབ་པ་བྱེད་དགོས་རེད་ཟེར་བ་རེད། ད་མདོར་བསྟན་རེད་བ། རིམ་པ་བཞིན་མཚན་ཉིད། དཔེར་ན། མགོ་མཚན་ཉིད་རེད། མཚན་ཉིད་དང་ཟབ་པ་དང་བརྡ་དང་མགོ་མཚན་ཉིད་ཀྱིས་བཙུགས་ནས་མཇུག་རྣམ་གྲངས་ཀྱི་བར་དུ་དོན་ཚན་12ཡོད་རེད། འདི་དོན་ཚན་12སྒོ་ནས་འགོག་བདེན་ཟེར་མཁན་དེ་ག་འདྲ་ཡིན་པ་རེད། ང་རང་ཚོ་ཤེས་ཐུབ་པ་བྱེད་དགོས་རེད་ཟེར་བ་རེད། ད་འདི་མདོར་བསྟན་རེད་བ། དེ་རྒྱས་བཤད་ལ་རེ་རེ་བཞིན་དུ་འགྲེལ་བ་རྒྱག་གི་རེད། ད་ཁོས་དྲི་བ་དེ་འགོག་བདེན་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད། འགོག་བདེན་གྱི་མཚན་ཉིད་ག་རེ་རེད་ལབ་རེད། འདི་ལ་དེ་ནི་ལན་སྤྲད་དུས། འོ་ད་འདི་ལན་མདོར་བསྡུས་བྱས་ན། མཚན་ཉིད་ལ་སོགས་དོན་ཚན་12སྒོ་ནས་འགོག་བདེན་ཟེར་དེ་ཧ་གོ་ཐུབ་པ་བྱེད་དགོས་རེད་ཟེར་བ་རེད། ཨ་ནི་ད་གཉིས་པ་རྒྱས་བཤད་ལ་རེ་རེ་བཞིན་གྱི་མཚན་ཉིད་ཀྱི་ཇི་ལྟ་བུ་ཞེ་ན། མཚན་ཉིད་ཇི་ལྟ་བུ་ཞེ་ན་སྟེ། འགོག་བདེན་གྱི་མཚན་ཉིད་ག་རེ་རེད། འགོག་བདེན་ཟེར་ན་ངོ་བོ་ག་འདྲ་ཅིག་རེད་དྲིས་པ་རེད། མཚན་ཉིད་ཀྱི་ཇི་ལྟ་བུ་ཞེ་ན་སྟེ། འགོག་བདེན་གྱི་མཚན་ཉིད་ག་འདྲ་རེད། འགོག་བདེན་ཟེར་བའི་ངོ་བོ་ག་འདྲ་རེད་ཟེར་དྲིས་པ་རེད། ཨ་ནི་ལན་ལ། དེ་བཞིན་ཉིད་དང་ལམ་དང་ཉོན་མོངས་མི་འབྱུང་བ་སྟེ། གང་དུ་འགོག་པ་དང་གང་གིས་འགོག་པ་དང་གང་འགོག་པའོ་སྟེ་ཟེར་བ་རེད། དེ་སྟེ། དེ་ནས། ལམ་བསྒོམས་པའི་སྒོ་ནས་གློ་བུར་གྱི་དྲི་མ་འགག་པ་དེ་འགོག་བདེན་གྱི་མཚན་ཉིད་རེད་ཟེར་བ་རེད། འདི་ལབ་ན་འགྲིག་གི་རེད། དེ་བཞིན་ཉིད་དང་ལམ་དང་ཉོན་མོངས་མི་འབྱུང་བ། གང་དུ་འགོག་པ་གང་གིས་འགོག་པ་གང་འགོག་པའོ་ཟེར་དུས། དེ་ནི་ཆོས་དབྱིངས་རང་བཞིན་གྱིས་རྣམ་དག་ཡིན་པ་ལ། དེ་ནས་ལམ་བསྒོམས་པ་ལ་བརྟེན་ནས་སྤང་བྱ་གློ་བུར་བ་རྣམས་འགག་སྤངས་པ་ལ་དེ་ནས་འགོག་བདེན་ཟེར་གྱི་རེད་ཟེར་བ་རེད། དེ་བཞིན་ཉིད་དང་ལམ་དང་ཉོན་མོངས་མི་འབྱུང་བ་སྟེ། གང་དུ་འགོག་པ་དང་གང་གིས་འགོག་པ་དང་གང་འགོག་པའོ་སྟེ། ད་འདི་འགོག་བདེན་གྱི་མཚན་ཉིད་བཤད་འགྲོ་འདུག་བ། དེ་ནས་འདི་རུ་འགོག་བདེན་མཚན་ཉིད་ཙམ། ཆོས་དབྱིངས་རང་བཞིན་གྱིས་རྣམ་དག་ཡིན་པ་ལ། ལམ་བསྒོམས་པ་ལ་བརྟེན་ནས་སྤང་བྱ་གློ་བུར་བའི་དྲི་མ་ཐམས་ཅད་སྤངས་པ་ལ་འགོག་བདེན་ཟེར་གྱི་རེད། འདི་འགོག་བདེན་གྱི་མཚན་ཉིད་ཡིན་ཟེར་བ་རེད། ད་དེ་ནས་སངས་རྒྱས་ཀྱི་མདོ་དང་སྦྱར་ནས་བཤད་འགྲོ་གི་འདུག་བཅོམ་ལྡན་འདས་ཀྱིས་ཇི་སྐད་དུ། གང་དུ་མིག་དང་རྣ་བ་དང་། དེ་བཞིན་སྣ་དང་ལྕེ་དང་ལུས་དང་ཡིད་དང་བར་དུ་མཚམས་གཅིག་སྦྱར། དེ་ལས་དེ་ནས་དེ་བཞིན་མིང་དང་གཟུགས་དང་མ་ལུས་པར་འགོག་པར་འགྱུར་བ་ཞེས་གསུངས་པ་ལྟ་བུའོ་ཟེར་ནས་མཚམས་གཅིག་སྦྱར། དེ་ནས་གཉིས་སྦྱར་དགོས་འདུག་སྟེ། བཅོམ་ལྡན་འདས་ཀྱིས་ཇི་སྐད་དུ། གང་དུ་མིག་དང་། དེ་ནས་རྣ་བ་དང་དེ་བཞིན་སྣ་དང་ལྕེ་དང་ལུས་དང་ཡིད་དང་སྟེ་ཟེར་བ། ཡིད་དང་སྟེ། གཉེན་པོའི་སྟོབས་ཀྱིས་ཟག་བཅས་ནང་གི་སྐྱེ་མཆེད་མིག་ལ་སོགས་སྤངས་པ་དེ་འགོག་བདེན་ཡིན་པའི་དོན་དག་འགོག་བདེན་ཡིན་པའི་དོན་ལ་དགོངས་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོའི་ནང་དུ། གང་དུ་མིག་དང་རྣ་བ་དང་དེ་བཞིན་སྣ་དང་ལྕེ་དང་ལུས་ཡིད་དང་ཞེས་གསུངས་པ་རེད་གསུངས། འདི་བར་དུ་འགྲོ་ཡ་རེད། ད་བཅོམ་ལྡན་འདས་ཀྱིས་ཇི་སྐད་དུ། གང་དུ་མིག་དང་རྣ་བ་དང་དེ་བཞིན་སྣ་དང་ལྕེ་ཡི་ལུས་ཡིད་དང་སྟེ། དེ་ནས་གཉེན་པོའི་སྟོབས་ཀྱིས་ཟག་བཅས་མིག་ལ་སོགས་པའི་ནང་གི་སྐྱེ་མཆེད་སྤངས་པ་དེ་འགོག་བདེན་ཡིན་པའི་དོན་ལ་དགོངས་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ ནི་གང་དུ་མིག་དང་རྣ་བ་དང་། དེ་བཞིན་སྣ་དང་ལྕེ་དང་ལུས་ཡིད་དང་ཞེས་གསུངས་པ་རེད་ཟེར། དེ་ནས་དེའི་མཇུག་ལ་དེ་བཞིན་མིག་དང་གཟུགས་མ་ལུས་པ་ནི་འགོག་གྱུར་པ་ཞེས་གསུངས་པ་ལྟ་བུ་སྟེ། ད་ག་ནང་བཞིན་ཕུང་པོ་ལྔ་གཉེན་པོའི་སྟོབས་ཀྱིས་སྤངས་པ་དེ་འགོག་བདེན་ཡིན་པ་ལ་དགོངས་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོའི་ནང་དུ། དེ་བཞིན་མིག་དང་གཟུགས་མ་ལུས་པ་ནི་འགོག་གྱུར་པ་ཞེས་གསུངས་པ། འགོག་གྱུར་པ་ཞེས་གསུངས་པ་རེད་ཟེར་བ་རེད། ད་དེ་བཞིན་མིག་དང་གཟུགས་མ་ལུས་པ་ནི་འགོག་གྱུར་པ་ཞེས་གསུངས་པ་ལྟ་བུ་སྟེ་ཟེར། ད་ག་ནང་བཞིན་ཕུང་པོ་ལྔ་གཉེན་པོའི་སྟོབས་ཀྱིས་སྤངས་པ་དེ་འགོག་བདེན་ཡིན་པ་ལ་དགོངས་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་མདོའི་ནང་དུ་དེ་བཞིན་མིག་དང་གཟུགས་མ་ལུས་པ་ནི་འགོག་གྱུར་པ་ཞེས་གསུངས་པ་རེད་ཟེར་བ་རེད། ད་ཡང་ཅི་ནི་ཡང་གང་ཡང་གསུངས་པ། གང་དུ་མིག་འགག་པ་དང་། ཁ་དོག་འདུ་ཤེས་མེད་པར་གྱུར་པ་དང་། ཆོས་ཀྱི་བར་དུ་འགག་པ་དང་། ཆོས་ཀྱི་འདུ་ཤེས་མེད་པར་གྱུར་པ་དེ་གནས་སུ་རིག་པར་བྱའོ་ཞེའོ་སྟེ་ཟེར་བསྡོམས་ནས་ཏེ། དེ་ནས་གཉེན་པོའི་སྟོབས་ཀྱིས་ཟག་བཅས་ཀྱི་ཁམས་18་སྤངས་པ་དེ་འགོག་བདེན་ཡིན་པའི་དོན་ལ་དགོངས་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་གང་དུ་མིག་འགག་པ། གང་དུ་མིག་འགག་པ། ཁ་དོག་འདུ་ཤེས་མེད་པར་གྱུར་པ་ལ་སོགས་པ་རྣམས་གསུངས་པ་རེད་ཟེར་བ་རེད། ད་འདི་མཉམ་དུ་བསྡོམས་ནས། མདོར་ན། ཡང་གསུངས་པ། གང་དུ་མིག་འགག་པ་དང་། ཁ་དོག་གི་འདུ་ཤེས་མེད་པར་གྱུར་པ་དང་། ཆོས་ཀྱི་བར་དུ་འགག་པ་དང་། ཆོས་ཀྱི་འདུ་ཤེས་མེད་པར་གྱུར་པ་དེ་ནི་གནས་སུ་རིག་པར་བྱའོ་ཞེའོ་སྟེ་ཟེར་བ་རེད། གཉེན་པོའི་སྟོབས་ཀྱིས་ཟག་བཅས་ཀྱི་ཁམས་18་སྤངས་པ་དེ་འགོག་བདེན་ཡིན་པའི་དོན་ལ་དགོངས་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོའི་ནང་དུ་གང་དུ་མིག་འགག་པ། དེ་ནས་ཁ་དོག་འདུ་ཤེས་མེད་པར་གྱུར་པ་ལ་སོགས་པ་རྣམས་གསུངས་པ་རེད་ཟེར་བ་རེད། དེ་ནས་རྣམ་གྲངས་འདིས་ན་དེ་བཞིན་ཉིད་ལ་དམིགས་པ་གང་དུ་ཟག་པ་དང་བཅས་པའི་དངོས་པོ་འགགས་ནས་འགོག་པའི་མཚན་ཉིད་དུ་སྟེ། མདོར་ན་ཟག་པ་དང་བཅས་པའི་ཕུང་ཁམས། ཟག་པ་དང་བཅས་པའི་ཕུང་ཁམས་སྐྱེ་མཆེད་ཀྱི་དངོས་པོ་ཐམས་ཅད་སྤངས་པ་དེ་འགོག་བདེན་གྱི་དོན་ཡིན་ནོ་ཟེར་བ་རེད། རྣམ་གྲངས་འདིས་ན་དེ་བཞིན་ཉིད་ལ་དམིགས་པ་གང་དུ་ཟག་པ་དང་བཅས་པའི་དངོས་པོ་འགག་པ་དེ་འགོག་པའི་མཚན་ཉིད་དུ་སྟེ། མདོར་བསྡུ་ན་ཟག་པ་དང་བཅས་པའི་ཕུང་ཁམས་སྐྱེ་མཆེད་ཀྱི་ཆོས་གསུམ་གྱི་དངོས་པོ་ཚང་མ་སྤངས་པ་དེ་འགོག་བདེན་གྱི་མཚན་ཉིད་ཡིན་ཟེར་བ་རེད། འོ་འདི་བཤད་པ་ད་དེ་ནི་ཟབ་པ་ཇི་ལྟ་བུ་ཟེར་ན་ད། ཟབ་པ་ཇི་ལྟ་བུ་ཟེར་ན། འགོག་བདེན་དེ་ཟབ་པོ་རེད་ཞེས་པ་རེད། ཟབ་པའི་དོན་ཟབ་པ་ཇི་ལྟ་བུ་ཟེར་ན་ཟབ་ཞེས་པའི་དོན་དག་ག་རེ་རེད་ཟེར་བ་རེད། ཟབ་པས་ཇི་ལྟ་བུ་ཞེ་ན་ཟབ་ཞེས་པའི་དོན་གང་རེད་ཟེར་བ་རེད། དེ་ནི་ལན་སྤྲད་པ་རེད། དེ་དག་འདུས་བྱས་དེ་དག་གི་འཇིག་པ་ལས་འགོག་པ་དེ་གཞན་ཞེས་ཀྱང་མི་བྱ་སྟེ་ཟེར་བསྡོམས་ནས། དེ་ནས། ཆོས་ཅན་ཟག་བཅས་ཀྱི་དངོས་པོ་དང་། ཆོས་ཉིད་འགོག་པ་གཉིས་པོ་དེ་ཐ་དད་མ་རེད་ཟེར་བ་རེད། ཐ་དད་ཡིན་ན་ཆོས་ཅན་དང་ཆོས་ཉིད་ལ་འབྲེལ་བ་མེད་པ་ཆགས་འགྲོ་གི་རེད་ཞེས་པ་རེད། འདུས་བྱས་དེ་དག་འཇིག་པ་ལས་འགོག་པ་དེ་བཞིན་གཞན་ཞེས་ཀྱང་མི་བྱ་སྟེ། ཆོས་ཅན་ཟག་བཅས་ཀྱི་དངོས་པོ་དང་། ཆོས་ཉིད་འགོག་པ་གཉིས་གཞན་ཐ་དད་མ་རེད། ཡིན་ན་ཆོས་ཅན་དང་ཆོས་ཉིད་ལ་འབྲེལ་བ་མེད་པ་ཆགས་འགྲོ་གི་རེད་ཟེར་བ་རེད། གཞན་མ་ཡིན་པ་ཞེས་ཀྱང་མི་བྱ་སྟེ། ཨ་ནི་ཆོས་ཅན་ཟག་བཅས་ཀྱི་དངོས་པོ་དང་ཆོས་ཉིད་འགོག་པ་གཉིས་གཅིག་རེད་ཟེར་ནས་ལབ་རུང་གི་མ་རེད། གལ་སྲིད་གཅིག་ཡིན་ན་ཨ་ནི་ཁོ་གཉིས་མཚན་ཉིད་གཅིག་པ་ཆགས་འགྲོ་གི་རེད་ཟེར་བ་རེད། ད་གཞན་མ་ཡིན་པ་ཞེས་ཀྱང་མི་བྱ་ཟེར་ན་ཆོས་ཅན་ཟག་བཅས་ཀྱི་དངོས་པོ་དང་ཆོས་ཉིད་འགོག་པ་གཉིས་གཅིག་རེད་ཟེར་ལབ་རུང་གི་མ་རེད། གཅིག་ཡིན་ན་ཨ་ནི་ཆོས་ཅན་ཟག་བཅས་ཀྱི་དངོས་པོ་དང་ཆོས་ཉིད་འགོག་པ་གཉིས་མཚན་ཉིད་གཅིག་ཆགས་འགྲོ་གི་རེད་ཟེར་བ། གཞན་ཡང་ཡིན་ལ་གཞན་མ་ཡིན་པ་ཞེས་ཀྱང་མི་བྱ་སྟེ། ད་ཆོས་ཅན་ཟག་བཅས་ཀྱི་དངོས་པོ་དང་ཆོས་ཉིད་འགོག་པ་གཉིས་གཅིག་ཐ་དད་གཉིས་ཀ་དེའང་མ་རེད་ཟེར་བ། ཡིན་ན་གོང་དུ་བཤད་པའི་སྐྱོན་གཉིས་ཀ་ཡོང་གི་རེད་ཟེར་བ། དེ་ནས་གཞན་མ་ཡིན་ལ་གཞན་མ་ཡིན་པ་མ་ཡིན་ཞེས་ཀྱང་མི་བྱ་བ་སྟེ། ཆོས་ཅན་ཟག་བཅས་དངོས་པོ་དང་ཆོས་ཉིད་འགོག་པ་གཉིས་གཅིག་མ་ཡིན། ཐ་དད་མ་ཡིན་པ་ཡང་མ་ཡིན་ཟེར་བ། གལ་སྲིད་ཡིན་ན་དེ་ནི་ད་ཤེས་བྱ་ལ་མི་སྲིད་པ་ཉིད་དུ་གྱུར་འགྲོ་གི་རེད་ཟེར་བ། ཤེས་བྱ་དམིགས་སུ་གྱུར་འགྲོ་གི་རེད་ཟེར་བ་རེད། དེ་ཅིའི་ཕྱིར་ཞེ་ན་སྟེ། ད་དེ་ནས་གཅིག་ཐ་དད་ལ་གོང་དུ་བཤད་པ་ལྟར་གཅིག་ཐ་དད་ལ་སོགས་བཞིར་མི་རུང་བའི་རྒྱུ་མཚན་གང་ཡིན་ཞེ་ན་ཟེར་བ། དེ་ཅིའི་ཕྱིར་ཞེ་ན་སྟེ། གོང་དུ་བཤད་པ་དེ་ལྟར་གཅིག་ཐ་དད་ལ་སོགས་སུ་མི་རུང་བའི་རྒྱུ་མཚན་གང་ཡིན་ཟེར་བྱུང་ན་ཟེར་བ་རེད། ཨ་ནི་ལན་ལ་སྤྲོས་པ་མེད་པའི་ཕྱིར་རོ་སྟེ། འགོག་བདེན་ཟེར་མཁན་དེ་མཐའ་བཞིའི་སྤྲོས་པ་གང་ཡང་མེད་པའི་དབྱིངས་ཅིག་རེད་ཟེར་བ་རེད། དེ་ནི་གཅིག་ཐ་དད་སྐད་ཆ་བཤད་ས་ཡོད་མ་རེད་ཟེར། སྤྲོས་པ་མེད་པའི་ཕྱིར་རོ་སྟེ། འགོག་བདེན་ཟེར་མཁན་དེ་མཐའ་བཞིའི་སྤྲོས་པ་གང་ཡང་མེད་པའི་དབྱིངས་ཡིན་དུས། ཨ་ནི་གོང་དུ་བཤད་པའི་གཅིག་ཐ་དད་ལ་སོགས་བཤད་རུང་གི་མ་རེད་ཟེར། སྤྲོས་པ་ནི་སྐབས་དེར་ཚུལ་བཞིན་མ་ཡིན་པ་སེམས་ཡིན་ཏེ་སྟེ་ཟེར། འགོག་བདེན་ནི་བཤད་པའི་སྐབས་སུ་སྤྲོས་པ་སྤྲོས་པ་སྐད་ཆ་བྱུང་སྟེ་སྤྲོས་པ་ཟེར་ན་ག་འདྲ་ཞིག་ལ་ཟེར་གི་རེད་ཟེར་ན། གནས་ཚུལ་དང་མི་མཐུན་པར་བསམ་པའི་བསམ་བློ་ལ་ཟེར་གི་རེད་ཟེར་བ་རེད། སྤྲོས་པ་ནི་སྐབས་འདིར་ཚུལ་བཞིན་མ་ཡིན་པ་སེམས་པ་ཡིན་ཏེ་སྟེ། འགོག་བདེན་ནི་བཤད་པའི་སྐབས་སུ་སྤྲོས་པ་སྤྲོས་པ་ཟེར་བ་དེ་ག་འདྲ་ཅིག་རེད་ཟེར་བ་ཡིན་ན། དེ་གནས་ཚུལ་དང་མི་མཐུན་པར་བསམ་པའི་བསམ་བློ་ལ་ཟེར་བ་ཡིན་ཟེར་བ་རེད། དེ་ནས་དེའི་མཇུག་ལ་བཅོམ་ལྡན་འདས་ཀྱིས་ཇི་སྐད་དུ་རེག་པའི་སྐྱེ་མཆེད་དྲུག་པོ་ཟད་པ་དང་རྣམ་པར་ཞིག་པ་དང་། དེ་རུ་ཡང་མདོ་གཅིག་ལས་མདོ་ལས་ཚིག་མ་རེད། བཅོམ་ལྡན་འདས་ཀྱིས་ཇི་སྐད་དུ་རེག་པའི་སྐྱེ་མཆེད་དྲུག་པོ་ཟད་པ་དང་རྣམ་པར་ཞིག་པ་དང་འགོག་པ་དང་ཉེ་བར་ཞི་བ་ནུབ་པ་ལས་གཞན་ཡོད་དོ་ཞེ་ན་སྟེ་ཟེར་བ་རེད། ཡང་རེད། ཡང་ཁོ་ཚུར་རེ་ཞིག་ལབ་པ་རེད། ཚུར་ལབ། བཅོམ་ལྡན་འདས་ཀྱི་མདོའི་ནང་དུ། འགོག་པ་དེ། ཆོས་ཉིད་འགོག་པ་དེ་ཆོས་ཅན་ཟག་བཅས་དངོས་པོ་ལས་གཞན་ཡིན་པ་ཅིག་གསུངས་འདུག་ཟེར་བྱུང་ན་ཟེར་བ་རེད། དེ་ནི་ལན་ག་རེ། སྤྲོས་པ་མེད་པར་སྤྲོས་པར་བྱེད་པོ་སྟེ། འདི། སྤྲོས་པ་མེད་པར་སྤྲོས་པར་བྱེད་དོ་སྟེ། ཡིན་རྒྱུ་ཆོས་ཉིད་སྤྲོས་པ་རྩ་ནས་མེད་མཁན་ཡིན་པ་ལ་རྣམ་རྟོག་གིས་ཐ་དད་དུ་བསམ་པ་ཙམ་གྱི་དོན་དག་རེད་ཟེར་དགོས་རེད། ད་དེ་སྡོམ་ན་བཅོམ་ལྡན་འདས་ཀྱིས་མདོ་ལས་བཅོམ་ལྡན་འདས་ཇི་སྐད་དུ་རེག་པའི་སྐྱེ་མཆེད་དྲུག་པོ་དག་ཟད་པ་དང་རྣམ་པར་ཞིག་པ་དང་འགོག་པ་དང་ཉེ་བར་ཞི་བ་ནུབ་པ་ལས་གཞན་དུ་ཡོད་དོ་ཞེ་ན་སྟེ། སངས་རྒྱས་ཀྱི་མདོའི་ནང་དུ་ཆོས་ཉིད་འགོག་པ་དེ་ཆོས་ཅན་ཟག་བཅས་ཀྱི་དངོས་པོ་ལས་ཐ་དད་ཡིན་པ་ནང་བཞིན་གསུངས་འདུག་ཞེས་ཟེར་བྱུང་ན་ཟེར་བ་རེད། ཨ་ནི་ལན་ལ་སྤྲོས་པ་མེད་པར་སྤྲོས་པར་བྱེད་དོ་སྟེ། ཡིན་རྒྱུ་ཆོས་ཉིད་སྤྲོས་བྲལ་རང་རེད་དེ། རྣམ་རྟོག་གིས་ཐ་དད་དུ་བསམ་པ་ཙམ་གྱི་དོན་དག་རེད་ཟེར་བ་འདི། གཞན་མེད་དོ་ཞེའམ་སྟེ། ཡང་ཆོས་ཅན་ཟག་བཅས་ཀྱི་དངོས་པོ་དང་། ཆོས་ཉིད་འགོག་པ་གཉིས་པོ་དེ་གཅིག་ཡིན་པ་འདྲ་བོ་ཅིག་མདོ་ལས་གསུངས་པ་དང་། ཡོད་ཀྱང་ཡོད་ལ་མེད་ཀྱང་མེད་དོ་ཞེའམ་སྟེ། ཐ་དད་དུ་ཡོད་ཀྱང་ཡོད་ལ། ཐ་དད་དུ་མེད་ཀྱང་མེད་པ་ཅིག་གསུངས་འདུག་ཟེར། ཡོད་པ་ཡང་མ་ཡིན་མེད་པ་ཡང་མ་ཡིན་ཞེ་ན་སྟེ། ཐ་དད་ཀྱང་མ་ཡིན། ཐ་དད་ཀྱང་མ་ཡིན། ཐ་དད་མེད་པ་ཡང་མ་ཡིན། ད་དེ་འདྲ་ཅིག་གསུངས་འདུག་དེ་ཚོ་ག་རེ་ཟེར་བ་ཡིན་ན་ཟེར་བ་རེད། དེ་ནི་ཡང་སྤྲོས་པ་མེད་པར་སྤྲོས་པར་བྱེད་དོ་སྟེ། ཡང་ཆོས་ཉིད་སྤྲོས་བྲལ་ཡིན་པ་ལ་རྣམ་རྟོག་གིས་དེ་དང་དེ་རྟོག་གི་བསམ་པ་ཙམ་གྱི་དོན་དག་རེད་མ་གཏོགས། ཨ་ནི་གནས་ལུགས་སྤྲོས་བྲལ་ལ་སྤྲོས་པ་ཡོད་པའི་དོན་དག་མ་རེད་ཟེར་བ་རེད། ད་འདི་ལ་དེ་ཁ་ཤས་འགྲོ་དགོས་འདུག་བ། ད་ལྟ་དེ་དང་པོ་དྲི་བ་དེ་འདི་རེད་བ། བཅོམ་ལྡན་འདས་ཀྱིས་ཇི་སྐད་དུ་རེག་པའི་སྐྱེ་མཆེད་དྲུག་པོ་དག་ཟད་པ་དང་རྣམ་པར་ཞིག་པ་དང་འགོག་པ་དང་ཉེ་བར་ཞི་བ་དང་ནུབ་པ་ལས་གཞན་ཡོད་དོ་སྟེ། སངས་རྒྱས་ཀྱི་མདོའི་ནང་དུ་ཆོས་ཉིད་འགོག་པ་དེ་ཆོས་ཅན་ཟག་བཅས་དངོས་པོ་ལས་ཐ་དད་ཡིན་པ་ནང་བཞིན་གསུངས་འདུག་ཨང་ཟེར་ན། དེ་སྤྲོས་པ་མེད་པར་སྤྲོས་པར་བྱེད་དོ་སྟེ། ད་འདི་ཡིན་རྒྱུ་ཆོས་ཉིད་སྤྲོས་བྲལ་རང་ཡིན་པ་ལ་རྣམ་རྟོག་གིས་ཐ་དད་དུ་བསམ་པ་ཙམ་གྱི་དོན་དག་རེད་ཟེར་བ་རེད། གཞན་མེད་དོ་ཞེའམ་སྟེ། ཡང་མདོའི་ནང་དུ་ཆོས་ཅན་ཟག་བཅས་དངོས་པོ་དང་ཆོས་ཉིད་འགོག་པ་གཉིས་གཅིག་ཡིན་པ་འདྲ་བོ་གསུངས་པ་དང་། ཡོད་ཀྱང་ཡོད་ལ་མེད་ཀྱང་མེད་དོ་ཞེའམ་སྟེ། ཨ་ནི་ཆོས་ཅན་ཟག་བཅས་དངོས་པོ་དང་ཆོས་ཉིད་འགོག་པ་གཉིས་ཐ་དད་དུ་ཡོད་ཀྱང་ཡོད་ལ། ཐ་དད་དུ་མེད་ཀྱང་མེད་པ་དེའི་འདྲ་པོ་ཅིག་གསུངས་བཞག་འདུག་ཟེར། ཡོད་པ་ཡང་གཞན་ཡོད་པ་ཡང་མ་ཡིན་མེད་པ་ཡང་མ་ཡིན་ཏེ། དེ་ནི་ཐ་དད་ཀྱང་མ་ཡིན་ཐ་དད་མེད་པ་ཡང་མ་ཡིན་ཞེས་པ་ལྟ་བུ་ཡང་གསུངས་འདུག་གོ་ཞེས་ཟེར་བྱུང་ན་ཟེར་བ། ཨ་ནི་ལ་ཡང་སྤྲོས་པ་སྤྲོས་པར་བྱེད་དོ་སྟེ། ད་ཡིན་ཆོས་ཉིད་སྤྲོས་བྲལ་རང་ཡིན་པ་ལ་རྣམ་རྟོག་གིས་གཅིག་ ལ་སོགས་སུ་བསམ་པ་ཙམ་རེད་མ་གཏོགས་དོན་ལ་ཡོད་པའི་དོན་དག་མ་རེད་ཟེར་བ་རེད། དེ་ནི་འདི་གི་གྲུབ་དོན་རེད་ད། གྲུབ་དོན་འདྲ་པོ་དེ། ཇི་སྲིད་སྐྱེ་མཆེད་དྲུག་པ་ཡོད་པ་དེ་སྲིད་དུ་སྤྲོས་པ་ཡོད་པའོ་སྟེ་ཟེར་བ། ད་གོང་དུ་བཤད་སྐད་ཆ་དེ་ཚོ་གཅིག་ཐ་དད་གཉིས་ཀ་གཉིས་མིན་ཟེར་བའི་སྐད་ཆ་དེ་ཚོ་ཚང་མ་ཟེར་བ་རེད། དེ་ནས་སྐྱེ་མཆེད་དྲུག་ལ་སོགས་པའི་དངོས་པོ་ཡོད་པ་དུས་དེ་སྲིད་དུ་གཟུང་འཛིན་གྱི་རྣམ་རྟོག་ད་དེ་ནས་གཟུང་འཛིན་གྱི་རྣམ་རྟོག་ཏུ་ཡོད་པ་རེད་ཟེར། ད་འདི་རུ་ཇི་སྲིད་དུ་སྐྱེ་མཆེད་དེ་སྲིད་དུ་སྤྲོས་པའོ་དེ་སྲིད་སྤྲོས་པའོ་སྟེ། དེ་ནས་གོང་དུ་གཅིག་ཐ་དད། གཉིས་ཀ་གཉིས་མིན་ཟེར་བའི་རྣམ་རྟོག་གི་སྐད་ཆ་དེ་ག་དུས་བར་དུ་བསྡད་ཀྱི་རེད་ཟེར་བ་ཡིན་ན། ཇི་སྲིད་དུ་སྐྱེ་མཆེད་དེ་སྲིད་དུ་སྤྲོས་པའོ་སྟེ། ཡང་ན་དུས་ཇི་སྲིད་དུ་མིག་ལ་སོགས་པའི་སྐྱེ་མཆེད་ད། དུས་ཇི་སྲིད་དུ་སྐྱེ་མཆེད་དྲུག་ལ་སོགས་པའི་དངོས་པོ་ཡོད་པ་དུས་དེ་སྲིད་དུ་དེ་ནི་གཅིག་ཐ་དད་ལ་སོགས་པའི་རྣམ་རྟོག་དེ་ཡོད་པ་བསྡད་ཀྱི་རེད་ཟེར་བ། དེ་ནས་སྐྱེ་མཆེད་དྲུག་ལ་དྲུག་འགགས་པས་སྤྲོས་པ་མེད་པ་དེ་མྱ་ངན་ལས་འདས་པར་བསྟན་ཏོ་ཞེས་གསུངས་པ་ལྟ་བུ་སྟེ། ནམ་ཞིག་སྐྱེ་མཆེད་དྲུག་འཁོར་དང་བཅས་པ་འགགས་སོང་ན། མཐའ་བཞིའི་རྣམ་རྟོག་ཡང་འགག་འགྲོ་གི་རེད། འདི་འགགས་སོང་ན་ཐར་པ་མྱ་ངན་ལས་ཐོབ་པར་གྱུར་འགྲོ་གི་རེད་ཟེར། ད་བྱས་ཙང་འདི། གཅིག་ཐ་དད་ལ་སོགས་པའི་རྣམ་རྟོག་དེ་ག་ཚོད་བར་དུ་བསྡད་ཀྱི་རེད་ཟེར་བྱུང་ན། ཇི་སྲིད་དུ་སྐྱེ་མཆེད་དྲུག་ཡོད་པ་དེ་སྲིད་དུ་སྤྲོས་པའོ་སྟེ། དུས་ཇི་སྲིད་དུ་སྐྱེ་མཆེད་དྲུག་ལ་སོགས་པ་ཡོད་པ་དུས་དེ་སྲིད་དུ་གཅིག་ཐ་དད་གཉིས་ཀ་གཉིས་མིན་གྱི་རྣམ་རྟོག་འདི་བསྡད་པ་རེད་ཟེར་བ་རེད། སྐྱེ་མཆེད་དྲུག་འགགས་པས་སྤྲོས་པ་མེད་པ་སྟེ་མྱ་ངན་ལས་འདས་པར་ཞེས་གསུངས་ཏོ་སྟེ། དེ་ནི་ནམ་ཞིག་སྐྱེ་མཆེད་དྲུག་འཁོར་དང་བཅས་པ་འགགས་སོང་ན། མཐའ་བཞིའི་རྣམ་རྟོག་འགག་འགྲོ། མཐའ་བཞིའི་རྣམ་རྟོག་དང་འགགས་ན་ཐར་པ་མྱ་ངན་ལས་འདས་པ་ཐོབ་པར་སངས་རྒྱས་ཀྱིས་གསུངས་པ་ཡིན་ནོ་ཟེར་བ་རེད། འོ་ད་འདི་བར་དུ་བཤད་རེད་ད། དེ་ནས་ད་ཟབ་པའི་དོན་བཤད་པ་རེད། ད་འདས་ཇི་ལྟ་བུ་ཞེ་ན། འདས་ཇི་ལྟ་བུ་ཞེ་ན་སྟེ། ཀུན་རྫོབ་པའི་འགོག་པའམ་བརྡ་ཡི་འགོག་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཞེས། བརྡ་ཡི་ཇི་ལྟ་བུ་ཞེ་ན་སྟེ། ད་འདི་མིན་ཅིག་ཁ་ཐུག་ཁ་ཐུག་རེད། དམིགས་བསལ་གྱི་རྙོག་དྲ་གང་ཡང་མེད། གོང་དུ་བལྟས་ཚེ་ཉེ་བའི་ཉེ་བའི་འདྲ་ཡོད་རེད་དེ། འདས་ཇི་ལྟ་བུ་ཞེ་ན་སྟེ། ཀུན་རྫོབ་ཀྱི་འགོག་པའམ་བརྡ་ཡི་འགོག་པ་ཟེར་ན་ཞེས་པའི་དོན་དག་ག་རེ་རེད་ཟེར་གྱི་འདུག་ཨ་ནི་ལན་ལ། འཇིག་རྟེན་པའི་ལམ་གྱི་ས་བོན་ཉམས་སྨད་པའི་འགོག་པ་གང་ཡིན་པ་དེ། དེའི་ཕྱིར་བཅོམ་ལྡན་འདས་ཀྱིས་རྣམ་གྲངས་སུ་དེའི་ཡན་ལག་གི་མྱ་ངན་ལས་འདས་པར་གསུངས་སོ་སྟེ། དེ་ནས་འཇིག་རྟེན་པའི་ལམ་གྱི་ཉོན་མོངས་མངོན་གྱུར་བ་སྤངས་པའི་འགོག་པ་ལ། ཀུན་རྫོབ་པའི་འགོག་པའམ་བརྡ་ཡི་འགོག་པ་ཟེར་བ་རེད་ཟེར་བ་རེད། ཡ་ད། དེ་ཚོ་མཉམ་དུ་བསྡོམས་ནས་འཇིག་རྟེན་གྱི་ལམ་གྱི་ས་བོན་ཉམས་སྨད་པའི་འགོག་པ་གང་ཡིན་པ་དེ། དེའི་ཕྱིར་བཅོམ་ལྡན་འདས་ཀྱིས་དེའི་རྣམ་གྲངས་སུ་དེའི་ཡན་ལག་གི་མྱ་ངན་ལས་འདས་པར་གསུངས་སོ་སྟེ། འཇིག་རྟེན་པའི་ལམ་གྱི་སྤང་བྱ་ཉོན་མོངས་མངོན་གྱུར་པ་སྤངས་པའི་འགོག་པ་ལ། ཀུན་རྫོབ་ཀྱི་འགོག་པའམ་བརྡ་ཡི་འགོག་པ་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། ཉོན་མོངས་པའི་ས་བོན་རྩ་བ་ནས་མ་སྤངས་པར། དེ་ནས་ཉོན་མོངས་ཀྱི་ནུས་པ་ཅུང་ཟད་ཆུང་དུ་བཏང་བའི་འགོག་པ་རེད་ཟེར་བ་རེད། བྱས་ཙང་བརྡ་ཡི་འགོག་པ་བཏགས་བཞག་ད་དེ་ནས་དེའི་རྗེས་ལ་ག་རེ་ད། དོན་དམ་པའི་ཇི་ལྟ་བུ་ཞེ་ན་སྟེ། དོན་དམ་པའི་འགོག་པ་ཟེར་བའི་དོན་དག་ག་རེ་ཟེར། དོན་དམ་པའི་ཇི་ལྟ་བུ་ཞེ་ན། དོན་དམ། ད་ལྟའི་གོང་དུ་ཀུན་རྫོབ་ཀྱི་འགོག་པ་ལྟ་བུ་རེད། བརྡ་ཡི་འགོག་པ། ཀུན་རྫོབ། བརྡ་ཡི་འགོག་པ་ཟེར་ད་ང་ཚོ་དེ་རེད་བ། བརྡ་ཡི་འགོག་པ་ཟེར་ན་ག་འདྲ་ཅིག་ཟེར་གི་རེད་ཞེས་པ་ད་ལན་དང་པོ་དེ་བརྡ་ཡི་ཇི་ལྟ་བུ་ཞེ་ན་ཟེར་ན། བརྡ་ཡི་འགོག་པ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར་དགོས་རེད། རེད་བ། དེ་རེད། ཀུན་རྫོབ་ཀྱི་འགོག་པ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཞེས་པ་རེད། དེ་ལན་ལ། འཇིག་རྟེན་པའི་ལམ་གྱི་ས་བོན་ཉམས་སྨད་པའི་འགོག་པ་གང་ཡིན་པ་དེའི་ཕྱིར་བཅོམ་ལྡན་འདས་ཀྱིས་རྣམ་གྲངས་སུ་དེའི་ཡན་ལག་གི་མྱ་ངན་ལས་འདས་པར་གསུངས་སོ་སྟེ། འཇིག་རྟེན་པའི་ལམ་ལ་བརྟེན་ནས་ཉོན་མོངས་མངོན་གྱུར་པ་སྤངས་པའི་འགོག་པ་ལ། ཀུན་རྫོབ་ཀྱི་འགོག་པའམ་བརྡ་ཡི་འགོག་པ་ཟེར་བ་རེད་ཟེར་བ་འདི་བར་དུ་ཕྱིན་ཅིང་། ཨ་ནི་དོན་དམ་པའི་ཇི་ལྟ་བུ་ཞེ་ན་སྟེ། དོན་དམ་པའི་འགོག་པ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཞེས། དེ་ལ་ལན་ལ། འཕགས་པའི་ཤེས་རབ་ཀྱི་ས་བོན་ཀུན་ཏུ་བཅོམ་པའི་འགོག་པ་གང་ཡིན་པ་སྟེ། དེ་ནས་སྤང་བྱ་མཐོང་སྤང་གི་ས་བོན་སྤངས་པའི་འགོག་བདེན་དེ་ལ་དོན་དམ་པའི་འགོག་པ་ཟེར་བ་རེད་ཟེར་གི་རེད། ད་དང་པོ་དོན་དམ་པ་ཇི་ལྟ་བུ་ཞེ་ན། དོན་དམ་པའི་འགོག་པ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར་གི་རེད། ཨ་ནི་ལན་ལ། འཕགས་པའི་ཤེས་རབ་ཀྱིས་ཟག་མེད་ ཤེས་རབ་ཀྱི་ས་བོན་ཀུན་ཏུ་སྤྱོད་པའི་འགོག་པ་གང་ཡིན་པ་སྟེ། དེ་ནས་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་ཀྱིས་སྤང་བྱ་མཐོང་སྤང་གི་ས་བོན་སྤངས་པའི་འགོག་པ་ལ་ཟེར་གྱི་རེད་ཟེར་བ་རེད། འཕགས་པའི་ཤེས་རབ་ཀྱི་ས་བོན་ཀུན་ཏུ་བཅོམ་པའི་འགོག་པ་གང་ཡིན་པ་སྟེ། སྟོང་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་ཀྱིས་སྤང་བྱ་མཐོང་སྤང་གི་ས་བོན་སྤངས་པའི་འགོག་པ་ལ་དོན་དམ་པའི་འགོག་པ་ཟེར་གྱི་རེད་ཟེར་བ་རེད། འོ་འདི་ཤེས་སོང་། ད་དེ་ནི་ཡོངས་སུ་མ་རྫོགས་པ་ཇི་ལྟ་བུ་ཞེ་ན་སྟེ། མ་རྫོགས་པའི་འགོག་པ་ཟེར་བའི་དོན་དག་ག་རེ་རེད་ཟེར་བ་རེད། ད་འདིར་བ་ག་སོ་རེད། ཡོངས་སུ་མ་རྫོགས་པ་ཇི་ལྟ་བུ་ཞེ་ན་སྟེ། མ་རྫོགས་པ། ཆ་མ་ཚང་བའི་འགོག་པ་ཟེར་བའི་དོན་དག་རེད། ཆ་མ་ཚང་བའི་འགོག་པ་ཟེར་ཏེ། ད་ཡོངས་སུ་མ་རྫོགས་པའི་འགོག་པ་ཇི་ལྟ་བུ་ཞེ་ན། མ་རྫོགས་པའི་འགོག་པ་ཟེར་ནས་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་གྱི་རེད། ཨ་ནི་ལན་ལ། རྒྱུན་དུ་ཞུགས་པའི་འབྲས་བུས་བསྡུས་པའམ་ལན་ཅིག་ཕྱིར་འོང་བའི་འབྲས་བུར་བསྡུས་པ། ཕྱི་མའི་འབྲས་བུར་བསྡུས་པའང་རུང་སྟེ་སློབ་པ་རྣམས་ཀྱི་འགོག་པ་གང་ཡིན་པ་སྟེ་ཟེར་བ་རེད། སྡོམ་ནས་དེ་ནས་ད་མ་དེ་ག་སོ་རེད། འཕགས་པ། ཉན་ཐོས་འཕགས་པ། ད་ལྟ་ལམ་ལ་ཉམས་ལེན་བྱེད་བཞིན་པ་རྣམས་ལ་ཡོད་པའི་འགོག་པ་ལ། ཨ་ནི་ཡོངས་སུ་མ་རྫོགས་པའི་འགོག་པ་ཟེར་གྱི་རེད་ཟེར་བ་རེད། འདི་ལ་རྒྱུན་དུ་ཞུགས་ནས་དང་པོ་དེ་དྲི་བ་འདི་ལ་ཡོངས་སུ་མ་རྫོགས་པ་ཇི་ལྟ་བུ་ཞེ་ན་སྟེ། མ་རྫོགས་པ་ཆ་མ་ཚང་བའི་འགོག་པ་དང་། མ་རྫོགས་པ་ཆ་མ་ཚང་བ་མཐར་མ་ཕྱིན་པའི་འགོག་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཞུ། ད་མཐར་མ་ཕྱིན་པའི་འགོག་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཅེས་པ་རེད། ཡོངས་སུ་མ་རྫོགས་པ་ཇི་ལྟ་བུ་ཟེར་ན། མཐར་མ་ཕྱིན་པའི་འགོག་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཅེས་པ་རེད། ཨ་ནི་ལན་ལ། རྒྱུན་དུ་ཞུགས་པའི་འབྲས་བུར་བསྡུས་པའམ་ལན་ཅིག་ཕྱིར་འོང་བའི་འབྲས་བུར་བསྡུས་པའམ་ཕྱིར་མི་འོང་འབྲས་བུར་བསྡུས་པའང་རུང་སྟེ། སློབ་པ་རྣམས་ཀྱི་འགོག་པ་གང་ཡིན་པ་སྟེ། སྡོམ་ནས་ཏེ། དེ་ནས་ཉན་ཐོས་འཕགས་པ་ད་ལྟ་ལམ་ལ་ཉམས་ལེན་བྱེད་བཞིན་པ་རྣམས་ལ་ཡོད་པའི་འགོག་པ་ལ་དེ་ནས་ཟེར་གྱི་རེད་ཟེར་བ་རེད། འོ་འདི་བར་དུ་ཕྱིན་པ་རེད། ཨ་ནི་ཡོངས་སུ་རྫོགས་པའི་ཇི་ལྟ་བུ་ཞེ་ན། ད་ཡོངས་སུ་རྫོགས་པ་རྣམས་ཇི་ལྟ་བུ་ཞེ་ན་སྟེ། དེ་ནས་མཐར་ཕྱིན་པའི་འགོག་པ། ཆ་ཚང་བའི་འགོག་པ་ཟེར་ན་ག་འདྲ་ཅིག་ཟེར་གྱི་རེད། ཡོངས་སུ་རྫོགས་པའི་ཇི་ལྟ་བུ་ཞེ་ན་སྟེ། ད་འདིའི་རྗེས་ལ་དེ་ལ་ཆ་ཚང་བའི་འགོག་པ་ཟེར་ན་ག་འདྲ་ཅིག་ཟེར་གྱི་རེད། ཆ་ཚང་བའི་འགོག་པ། མཐར་ཕྱིན་པའི་འགོག་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཅེས་པ་རེད། ཨ་ནི་ལན་ལ། དགྲ་བཅོམ་པའི་འབྲས་བུར་བསྡུས་པའི་མི་སློབ་པ་རྣམས་ཀྱི་འགོག་པ་གང་ཡིན་པ་སྟེ། དགྲ་བཅོམ་པ་རྣམས་ལ་ཡོད་པའི་འགོག་བདེན་ལ། རྫོགས་པའི་འགོག་པ། མཐར་ཕྱིན་པའི་འགོག་པ། ཆ་ཚང་བའི་འགོག་པ་ཟེར་གྱི་རེད་ཟེར་གྱི་རེད། འོ་འདི་བར་དུ་ཕྱིན་པ་ཡོངས་སུ་རྫོགས་པ་ཇི་ལྟ་བུ་ཞེ་ན་ཟེར་དུས། ད་ག་སོ་རེད། མཐར་ཕྱིན་པའི་འགོག་པ། ཆ་ཚང་བའི་འགོག་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། དགྲ་བཅོམ་པའི་འབྲས་བུར་བསྡུས་པའི་མི་སློབ་པ་རྣམས་ཀྱི་འགོག་པ་གང་ཡིན་པ་སྟེ། དེ་ནས་དགྲ་བཅོམ་ཉན་ཐོས་འཕགས་པ་དགྲ་བཅོམ་རྣམས་ལ་ཡོད་པའི་འགོག་བདེན་དེ་ལ་ཟེར་གྱི་རེད་ཟེར་གྱི་རེད། ད་རྒྱན་མེད་པ་ཇི་ལྟ་བུ་ཞེ་ན་སྟེ། ཞེས་པ་སྟེ། དེ་ནི་རྒྱན་མེད་པའི་འགོག་པ་ཟེར་ན་ག་འདྲ་ཅིག་ལ་ཟེར། རྒྱན་མེད་པའི་ཇི་ལྟ་བུ་ཞེ་ན། རྒྱན་མེད་པའི་འགོག་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བ་རེད། དེ་ནི་ལན་ལ། ཤེས་རབ་ཀྱིས་རྣམ་པར་གྲོལ་བའི་དགྲ་བཅོམ་རྣམས་ཀྱི་འགོག་པ་གང་ཡིན་པ་སྟེ་ཟེར། ཉོན་སྒྲིབ་ནི་སྤངས་ཚར། སྙོམས་འཇུག་གི་སྒྲིབ་པ་སྤངས་མ་ཚར་བའི་དགྲ་བཅོམ་པའི་འགོག་པ་ལ་ཟེར་གྱི་རེད་ཟེར། སྙོམས་འཇུག་གི་སྒྲིབ་པ་ཟེར་ན་མངོན་ཤེས་དང་རྫུ་འཕྲུལ་ལ་སོགས་སྟོན་ལ་སོགས་པའི་ཡོན་ཏན་འབྱུང་བ་ལ་བར་ཆད་བྱེད་མཁན་གྱི་སྐྱོན་དེ་ལ་སྙོམས་འཇུག་སྒྲིབ་པ་ཟེར་གྱི་རེད། ད་རྒྱན་མེད་པའི་ཇི་ལྟ་བུ་ཟེར་ན། རྒྱན་མེད་པའི་འགོག་པ་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཟེར་བ་རེད། ལན་ལ་ཤེས་རབ་ཀྱིས་རྣམ་པར་གྲོལ་བའི་དགྲ་བཅོམ་པ་རྣམས་ཀྱི་འགོག་པ་གང་ཡིན་པ་སྟེ། ཉོན་སྒྲིབ་སྤངས་ཚར། ཡིན་ན་ཡང་སྙོམས་འཇུག་གི་སྒྲིབ་པ་སྤངས་མ་ཚར་བའི་དགྲ་བཅོམ་པ་ལ་ཡོད་པའི་འགོག་པ་ལ་དེ་ནི་རྒྱན་མེད་པའི་འགོག་པ་ཟེར་གྱི་རེད་ཟེར་བ་རེད། ད་དེ་ནི་རྒྱན་དང་བཅས་པ་ཇི་ལྟ་བུ་ཞེ་ན། རྒྱན་ཡོད་མཁན་གྱི་འགོག་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བ་རེད། ད་རྒྱན་དང་བཅས་པ་ཇི་ལྟ་བུ་ཟེར་ན། རྒྱན་ཡོད་མཁན། རྒྱན་ཡོད་མཁན་གྱི་འགོག་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བ་རེད། ཨ་ནི་ལན་ལ། གཉིས་ཀའི་ཆ་ལས་རྣམ་པར་གྲོལ་བ་རིགས་གསུམ་པ་དང་མངོན་པར་ཤེས་པ་དང་ལྡན་པའི་དགྲ་བཅོམ་པ་རྣམས་ཀྱི་འགོག་པ་གང་ཡིན་པ་སྟེ། ཉོན་སྒྲིབ་དང་སྙོམས་འཇུག་སྒྲིབ་པ་གཉིས་ཀ་སྤངས་ཚར་བའི་དགྲ་བཅོམ་ལ་ཡོད་པའི་འགོག་པ་ལ་ཟེར་གྱི་རེད་ཟེར་བ་དེ་ལས་སླ་པོ་རེད། གཉིས་ཀའི་ཆ་ལ་རྣམ་པར་གྲོལ་བ་རིགས་གསུམ་པ་དང་མངོན་པར་ཤེས་པ་དྲུག་དང་ལྡན་པའི་དགྲ་བཅོམ་རྣམས་ཀྱི་འགོག་པ་གང་ཡིན་པ་སྟེ། ཉོན་སྒྲིབ་དང་སྙོམས་འཇུག་གི་སྒྲིབ་པ་གཉིས་ཀ་སྤངས་ཚར་བའི་དགྲ་བཅོམ་པ་ལ་ཡོད་པའི་འགོག་པ་ལ་ཨེ་ནི་རྒྱན་ཡོད་མཁན་གྱི་འགོག་པ་ཟེར་གྱི་རེད་ཟེར་བ། ད་ལྷག་མ་དང་བཅས་པ་ཇི་ལྟ་བུ་ཞེ་ན་སྟེ། དེ་ནས་ ལྷག་བཅས་ཀྱི་འགོག་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བ་རེད། ལྷག་མ་དང་བཅས་པ་ཇི་ལྟ་བུ་ཞེ་ན་སྟེ། ལྷག་མ་དང་ལྷག་བཅས་ད་ལྷག་བཅས་ཀྱི་འགོག་པ་ཟེར་ན་ལྷག་མ་དང་བཅས་པ་ཇི་ལྟ་བུ་ཞེ་ན་ད་ལྷག་བཅས་ཀྱི་འགོག་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བ་ཡིན་ན། ཨ་ནི་དེའི་ལན་ལ་དེ་ནི་ཕུང་པོའི་ལྷག་མ་དང་བཅས་པའི་འགོག་པ་གང་ཡིན་པའོ་སྟེ། དགོངས་པ་མ་རྫོགས་པའི་ད་ལྟ་དགོངས་པ་མ་རྫོགས་པའི་དགྲ་བཅོམ་པ་ལ་ཡོད་པའི་འགོག་པ་ལ་ལྷག་བཅས་ཀྱི་འགོག་པ་ཟེར་གྱི་རེད་ཟེར་བ་རེད། ག་རེ་ཟེར་ན། དེ་ནི་ཁོ་ཚོ་ཉོན་མོངས་སྤངས་ཚར་ན་ཡང་ཕུང་པོའི་ལྷག་མ་ད་དུང་ཡོད་པ་ཡིན་མཁན་གྱི་འགོག་པ་རེད་དེ་བ་རེད། བྱས་ཙང་། ལྷག་མ་དང་བཅས་པ་ཇི་ལྟ་བུ་ཞེ་ན་ཟེར་ན་ལྷག་བཅས་ཀྱི་འགོག་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར། ཨ་ནི་ལན་ལ་ཕུང་པོའི་ལྷག་མ་དང་བཅས་པ་གང་ཡིན་པའི་འགོག་པ་སྟེ། ད་ལྟ་དགོངས་པ་མ་རྫོགས་པའི་དགྲ་བཅོམ་པ་ལ་ཡོད་པའི་འགོག་པ་ལ་ལྷག་བཅས་ཀྱི་འགོག་པ་ཟེར་གྱི་རེད། ག་རེ་རེད་ཟེར་ན། ཁོ་ཚོས་ཉོན་མོངས་སྤངས་ཚར་བ་ཡིན་ན་ཡང་ཕུང་པོའི་ལྷག་མ་ད་དུང་ཡོད་པ་རེད་ཟེར་བ་རེད། དེ་ནས་ལྷག་མ་མེད་པ་ཇི་ལྟ་བུ་ཞེ་ན་སྟེ། ལྷག་མེད་འགོག་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བ་རེད། ལྷག་པ་མེད་པ་ལྷག་མ་མེད་པས་ཇི་ལྟ་བུ་ཞེ་ན་སྟེ། ལྷག་མེད་འགོག་པ་ཟེར་བའི་དོན་དག་འདྲ་ག་རེ་རེད་ཟེར་བ་རེད། དེ་ལན་ལ། ཕུང་པོའི་ལྷག་མ་མེད་པའི་འགོག་པ་གང་ཡིན་པོ་སྟེ། དགོངས་པ་རྫོགས་ཚར་བའི་དགྲ་བཅོམ་པའི་འགོག་པ་ལ་ལྷག་མེད་ཀྱི་འགོག་པ་ཟེར་གྱི་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། སྡུག་བསྔལ་དང་ཀུན་འབྱུང་བདེན་པ་གཉིས་ཀ་སྤངས་ཚར་བའི་འགོག་པ་རེད་དེ། ད་དེ་རེད་བ། ལྷག་མ་མེད་པས་ཇི་ལྟ་བུ་ཞེ་ན་ཟེར་ན་ད་དེ་རེད་བ་ག་སུ་རེད། ལྷག་མེད་ཀྱི་འགོག་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བ་རེད། ཨ་ནི་ལན་ལ་ཕུང་པོའི་ལྷག་མ་མེད་པའི་འགོག་པ་གང་ཡིན་པོ་སྟེ། ཨ་ནི། དགྲ་བཅོམ་པ་དགོངས་པ་རྫོགས་ཚར་བའི་དགྲ་བཅོམ་པའི་འགོག་པ་ལ་ལྷག་མེད་ཀྱི་འགོག་པ་ཟེར་གྱི་རེད། དགྲ་བཅོམ་པ་དགོངས་པ་རྫོགས་སོང་ན་སྡུག་བསྔལ་དང་ཀུན་འབྱུང་གཉིས་ཀ་སྤངས་ཚར་འགྲོ་གི་ཡོད་རེད་ཟེར་བ་རེད། ཨ་ནི་དེ་ཁྱད་པར་དུ་འཕགས་པའི་ཇི་ལྟ་བུ་ཞེ་ན་སྟེ། ཁྱད་པར་དུ་འཕགས་པའི་འགོག་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར། ཁྱད་པར་དུ་འཕགས་པ་ཇི་ལྟ་བུ། ཁྱད་པར་དུ་འཕགས་པའི་འགོག་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར། དེ་ལ་ལན་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་མི་གནས་པའི་མྱ་ངན་ལས་འདས་པའི་འགོག་པ་གང་ཡིན་པ། སེམས་ཅན་ལ་ཕན་པ་དང་བདེ་བའི་གནས་ཡིན་པའི་ཕྱིར་རོ་སྟེ། སངས་རྒྱས་དང་བྱང་སེམས་འཕགས་པ་རྣམས་ལ་ཡོད་པའི་འགོག་པ་ལ། ཨ་ནི་ཁྱད་པར་དུ་འཕགས་པའི་འགོག་པ་ཟེར་གྱི་རེད། རྒྱུ་མཚན་ག་རེ་ཟེར་ན། སེམས་ཅན་ཐམས་ཅད་ལ་ཕུགས་ལ་ཕན་ཐོགས་མཁན། གནས་སྐབས་སུ་ཡང་ཕུགས་ལ་ཕན་པ། གནས་སྐབས་བདེ་བའི་རྒྱུ་བྱེད་མཁན་གྱི་འགོག་པ་རེད་ཟེར་བ་རེད། བྱས་ཙང་ཁྱད་པར་འཕགས་པ་ཆགས་འགྲོ་བ་རེད། ཁྱད་པར་དུ་འཕགས་པའི་ཇི་ལྟ་བུ་ཟེར་ན་ཁྱད་པར་དུ་འཕགས་པའི་འགོག་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཅེས་པ། ཨ་ནི་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་མི་གནས་པའི་མྱ་ངན་ལས་འདས་པའི་འགོག་པ་གང་ཡིན་པ། སེམས་ཅན་ལ་ཕན་པ་དང་བདེ་བའི་རྒྱུར་གནས་པའི་ཕྱིར་རོ་སྟེ། སངས་རྒྱས་དང་བྱང་སེམས་འཕགས་པ་རྣམས་ལ་ཡོད་པའི་འགོག་པ་ལ་ཁྱད་པར་དུ་འཕགས་པ་ཟེར་གྱི་རེད། ཁྱད་པར་འཕགས་འགོག་པ་ཟེར་གྱི་རེད། ག་རེ་ཟེར་ན། སངས་རྒྱས་དང་བྱང་ཆུབ་སེམས་དཔའ་བྱང་སེམས་འཕགས་པ་ལ་ཡོད་འགོག་པ་དེ་ཡིས་སེམས་ཅན་ལ་གནས་སྐབས་ཕན། སེམས་ཅན་ལ་མཐར་ཐུག་ཕན། གནས་སྐབས་བདེ་བའི་རྒྱུ་བྱེད་ཀྱི་ཡོད་རེད་ཟེར་བ། འོ་འདི་བར་དུ་ཤེས་པར་ད་ཟབ། ད་ད་ལྟ་བར་དུ་ག་རེ། མཚན་ཉིད་དེ་མཚན་ཉིད་དེ་བཞིན་བརྡ་ཡི་བརྡ་ཟེར་ཏེ་བཤད་པར་ད། འདི་འགོག་བདེན་ལ་དེ་ནི་འགོག་བདེན་བཤད་དགོས་དོན་ཚན། དང་པོ་དེ་དེ་རེད་པ་མཚན་ཉིད། གཉིས་པ་དེ་ཟབ་པ། གསུམ་པ་དེ་དེ་ནས་བརྡ་བཤད་པ། བརྡ་བཤད་པ། ད་བཞི་པ་རྣམ་གྲངས་ཟེར་ཏེ་མིང་གི་རྣམ་གྲངས་ཟེར་ཏེ། མིང་གི་རྣམ་གྲངས་ཇི་ལྟ་བུ་ཞེ་ན་ཟེར་ན། ད་འགོག་བདེན་ལ་མིང་གི་རྣམ་གྲངས་ག་ཚོད་ཡོད་རེད་ཟེར་བ་ད། རྣམ་གྲངས་ཀྱི་ད་འགོག་པའི་བདེན་པ་ལ་མིང་གི་རྣམ་གྲངས་ག་ཚོད་ཡོད་པ་ཡིན་ཟེར་བྱུང་ན། ཨ་ནི་རྣམ་གྲངས་34་བཤད་པ་རེད། དེ་ནས་ལན་ལ། ད་དང་པོ་རྣམ་གྲངས་ཇི་ལྟ་བུ་ཟེར་ན་འགོག་བདེན་ལ་མིང་གི་རྣམ་གྲངས་ག་ཚོད་ཡོད་རེད་ཟེར་གྱིས་དྲིས་པ་རེད། དེ་ནས་ལན་ལ། མ་ལུས་པར་སྤངས་པ་དང་ངེས་པར་སྤངས་པ་དང་བྱང་བར་སྤངས་པ་དང་ཟད་པ་དང་འདོད་ཆགས་དང་འགོག་པ་དང་རྣམ་པར་ཞི་ནུས་པ་ཞེས་བྱ་བ་ལ་སོགས་པ་ལྟ་བུ་སྟེ། ཨ་ནི་འགོག་བདེན་ལ། དེ་ནས་མ་ལུས་པར་སྤངས་པ་ལ་སོགས་པའི་མིང་གི་རྣམ་གྲངས་34་ཡོད། ཚང་མ་བགྲང་མི་འདུག་སྟེ། 30 ད་རེ་རེ་ཞིག་བར་མ་འབྲེལ་བ་ཅིག་རྣམ་གྲངས་ཇི་ལྟ་བུ་ཞེ་ན་ཟེར་ན། འགོག་བདེན་གྱི་མིང་གི་རྣམ་གྲངས་གང་དང་གང་ཡིན་ཟེར་བ་རེད། ཨ་ནི་ལན་ལ་མ་ལུས་པར་སྤངས་པ་དང་ངེས་པར་སྤངས་པ་དང་བྱང་བར་སྤངས་པ་དང་ཟད་པ་དང་འདོད་ཆགས་བྲལ་བ་འགོག་པ་དང་རྣམ་པར་ཞི་ནུས་པ་ཞེས་བྱ་བ་ལ་སོགས་པ་སྟེ། ཨ་ནི་འགོག་བདེན་ལ་མ་ལུས་པར་སྤངས་པ་ངེས་པར་སྤངས་པ་ལ་སོགས་པའི་མིང་གི་རྣམ་གྲངས་34་ཡོད་པ་ཡིན་ནོ་ཟེར་བ། ལགས་སོ།